མོག་མོག་ཨ་ལེ་མཛུབ་དཀྲིས་སི། མཛུབ་དཀྲིས་སི་གཉིས་ཡོད་པས། ལྷ་ཡི་ཡུལ་གྱི་མཛུབ་དཀྲིས་དེ། ལས་དང་མཐུན་ན་འགྲོགས་པར་འགྱུར། དེ་འདྲའི་མཛུབ་དཀྲིས་མཚར་པོ་དེ། ཁྱེད་ཀྱི་ལས་དབང་ཁ་ལོ་བསྒྱུར། མཛུབ་དཀྲིས་སི་ག་ཕེབས་ཤོག་མཛུབ་དཀྲིས་སི་ག་ཕེབས་ཤོག་ཝེ་ཅོ་ཁམས་བཟང་། ཅོ་ཅོ་རང་བཀྲ་ཤིས་བདེ་ལེགས་ཟེར་མཁན་དེ་ཡིན་པས། མཛུབ་དཀྲིས་བཙོང་མཁན་དེ་རེད་པས། ཁྱེད་རང་། ང་། ད་ཨ་ལེ་ངའི་སྐོར་བཤད་འོ་མ་རེད། མ་གཞི་ནས་ཅོ་རང་མཛུབ་དཀྲིས་བཙོང་མཁན་གྱི་བཀྲ་ཤིས་བདེ་ལེགས་ཡིན་པས། ང་ཡིན། གོ་ཐོས་ལ་ཡ་ཅོ་རང་ལ་ཡ། ལྷའི་དབང་པོ་བརྒྱ་བྱིན་གྱིས་བཏགས་ཡག་མཛུབ་དཀྲིས་ཅིག་ཡོད་རེད་ཟེར་རེད་པས། བུ་མོ་རང་ཅང་ཤེས་དོད་པོ་ཞེ་དྲག་འདུག་མཛུབ་དཀྲིས་དེ་རྩ་ཆེན་པོ་ཞེ་དྲག་རེད། དེ་ངས་ཧ་གོ་ཡོད། དེ་མ་གཏོགས་ངས་ས་ཐག་རིང་པོ་ནས་དེ་བར་ཀ་གློད་བྱས་ཡོང་གི་མ་རེད། ཡིན་ནའི། སྐབས་དེ་དུས། ང་ལྷ་ཡུལ་བསྡད་དུས། ངའི་རྒན་ལགས་ཀྱིས་གསུངས་མྱོང་ཡོད། རང་དང་ལས་དབང་བྱུང་པའི་བུ་མོ་དེས་རང་ཚང་ལ་མཛུབ་དཀྲིས་ཉོ་གར་ཡོང་བ་རེད། ཁོ་རང་གིས་གསུངས་བྱུང་། ངས་འདུག་ཟེར་དུས། ང་གཉིས་ཀྱི་ལས་འཕྲོ་འདི་འགོ་བཙུགས་མེད་འགྲོ། ཁྱེད་རང་རྒན་ལགས་ཀྱིས་ཁྱེད་རང་ལ་བག་ལེབ་ཆེན་པོ་དེ་འདྲས་ཅིག་བཀྲམ་ནས། ཁྱེད་རང་ད་ལྟ་བར་དུ་ད་དུང་ཟས་ཚར་ཡོད་མ་རེད་པས། དེ་འདྲའི་ལས་ད་དུང་ཡིད་ཆེས་ཀྱི་ཡོད་རེད་པས། ང་དེ་ཡོང་ཡ་དེ་ཁྱེད་རང་ཐུག་ག་ཡོང་མེད། ང་མཛུབ་དཀྲིས་དེ་ཉོ་ག་ཡོང་པ་ཡིན། ཁྱེད་རང་གིས་ཡག་པོ་བྱས་གསུངས་གནང་དང་། མཛུབ་དཀྲིས་དེ་གོང་ཚད་ག་ཚོད་རེད། ཨ་སྐྱིད་ལགས། སྟབས་བདེ་པོ་ཞེ་དྲག་རེད། ཁྱེད་རང་གིས་ངའི་མནའ་མ་ཡོང་པ་ཡིན་ན། མཛུབ་དཀྲིས་དེ་ཁྱེད་རང་བདག་རེད། ང་ཁྱེད་རང་གི་མནའ་མ་ཡོང་ན་མཛུབ་དཀྲིས་དེ་ངའི་བྱས། ང་ཁྱེད་རང་མནའ་མ་ཕྱིན་ན་གཅིག་གོ་ཉིས་ཆོད་ཆགས་འདུག་ག་མཛུབ་དཀྲིས་ཡང་རག་ཁྱེད་རང་ཡང་རག་རང་གི་བསམ་པ་ང་རང་ལ་སེམས་ཤོར་ཡོད་ཀྱི་བསམ་པ་ཞིག་ཡིན་ནའི། ང་དངོས་གནས་རང་སེམས་ཤོར་མེད། ངས་ང་རང་གི་ཚེ་སྔོན་མའི་ལས་ཀྱི་བུ་ལོན་དེ་འཇལ་ག་ཡོང་པ་ཡིན་མ་གཞི། ཁྱེད་རང་སེམས་ཤོར་སྲིད་མ་རེད། ཁྱེད་རང་ལས་ལ་ཡ་ཡིད་ཆེས་དེ་འདྲ་ཡོད་པས། ཡོད་དགོས་བྱུང་། དེ་ངའི་རྒན་ལགས་དང་པོ་ཁོང་གིས་གསུང་རྒྱུ་ཡིན་ཙང་ངས་ཁོ་རང་གི་བཀའ་ལ་རྒྱབ་འགལ་བྱས་པ་ཡིན་ན་ག་འདྲས། ད་ཁྱེད་རང་ལས་ལ་ཡིད་ཆེས་ཡོད་ན་ཁྱེད་རང་གིས་དེ་རིང་བྱམས་སྙིང་རྗེ་སྒོམ་བྱས་ཁྱེད་རང་གི་མཛུབ་དཀྲིས་དེ་ང་བཙོང་གནང་དང་། ཁྱེད་རང་སླད་ཕྱིན་ཆད་ཁྱེད་རང་དེ་ལས་ལྷག་གི་བདེ་བ་དེ་འདྲ་ཐོབ་སྲིད་རེད། ཨ་སྐྱིད་ལགས། ལགས། ངས་ཡང་བསྐྱར་ཁྱེད་རང་གོ་སྐབས་ཤིག་སྤྲད་ཆོག་ཡང་མེད་ན། ཁྱེད་རང་ངའི་མནའ་མ་གནང་ཞིག་མཛུབ་དཀྲིས་དེ་ཁྱེད་རང་ལ་བདག་རེད། ཡང་མེད་ན། ཉི་མའི་གཉིད་ལམ་རང་རེད། ཐབས་ཤེས་དེ་གཉིས་ལས་ཡོད་མ་རེད་པས། ཡོད་མ་རེད། ད་དེ་ཅག་ཅིག་བྱུང་མ་སོང་། ཡོང་ང་། ཕལ་ཆེར་ངའི་བར་ཆད། ད་ཕྱིན་ན་འདུག་སེ་ན། ངའི་ཅོ་ལག་ཁྱེད་རང་ལ་སྤྲད་འོ། ཁྱེད་རང་གི་མཛུབ་དཀྲིས་ང་ཕུལ་ན་འགྲིག་གི་རེད་པས། ཡ། ཡ། རང་ཅོ་ལག་ཡོད་རེད་པས། ཧ་ཙི། ད་མོ་ལོ་40་ལ་འགྲོ་བྱེད་ཀྱི་ད་དུང་ཅོ་ལག་མེད་ན་ཨ་ནི། བྱ་དོང་རྐང་གཅིག་ལུས་པ་འདུག་ཨ། ང་ད་དུང་སྤུ་གུ་གསུམ་ཡོད། སྤུ་གུ་གསུམ་ནང་ནས་སྤུ་གུ་དང་པོ་དེ་སྤྱང་པོ་ར་བྱེད་གྲུང་པོ་ར་བྱེད། སྤུ་གུ་གཉིས་པ་དེ་ང་དགའ་པོ་ར་བྱེད་ཀྱི་རེད། སྤུ་གུ་གསུམ་པ་དེ་ཁྱེད་རང་ལ་དགའ་པོ་ར་བྱེད་ཀྱི། ཨ་ནི་བྱས་ཙང་སྤུ་གུ་གསུམ་པ་དེ་ཁྱེད་རང་ལ་སྤྲད་འོ། ཁྱེད་རང་ཅོ་ལག་ཡོད་པ་རེད་ཟེར། ཁྱེད་རང་ང་དང་ཐག་ཉེ་ཙམ་གནང་རྗེས། ཁྱེད་རང་གིས་ཡང་བསྐྱར་ཅིག་གསུངས་གནང་དང་། ང་ཨ་ཁུ་ཡོད། ཨ་ཁུ། ཨ་ཁུ། ཞང་པོ། ཨ་ལས། ཁྱེད་རང་པཱ་ལགས་ཁྱོད་ཀྱི་སྤུན་ཀྱག་ལ། ཨ་ལས། ང་འདི་གི་རྦད་དེ་ཆུང་རེད། ཨ་སྐྱིད་ལགས། ཨ་སྐྱིད་ལགས། ཁྱེད་རང་། ལོ་ལོ་ལོ། ཐུགས་ལ་ཁྱེད་རང་སེམས་ཁྲལ་གནང་མ་རེད། གལ་སྲིད་ཁྱེད་རང་གིས་ངའི་ཨ་ཅེ་བྱས་པ་ཡིན་ན། ཁྱེད་རང་ལ་ཚིག་གོ་དེ་དམ་མ་ཚད་ད་དུང་ངས་ཁྱེད་རང་ལ་བྱམས་པོ་ཞེ་དྲག་བྱེད་ཀྱི་རེད། མ་ཟད་ང་སྟོབས་ཤུགས་ཡོད་པའི་མི་གཅིག་རེད། ཁྱེད་རང་གཟིགས་ན། ངའི་གཟུགས་པོའི་ནང་ལ་བྱ་དེའི་ཤ་ག་ཚོད་མི་འདུག་གས། དེ་ཁྱེད་རང་སྤྲད་པ། དགའ་པོ་ཡིན་པས་ཨ། ད་ཡིན་ནའི་ལས་ཁྱེད་རང་ལ་རྣམ་པ་ཡིན་རྣམ་པ་མེད། གཟུགས་བྱད་ཡིན་གཟུགས་བྱད་མི་འདུག་ད་དུང་ཚིག་ཁོག་བཙོང་མཁན་གྱི་སྦྱིན་བདག་ཡིན་ན་ཅི། མདོ་ང་ཏོག་ལ་ཅི་ག་བྱེད། ཕོ་རོག་གིས་རྨ་བྱ་ཏོག་ལ་བྱས་པ་རང་རེད། དེ་ལས་གཡུག་བཞག་ན་ཁྱེད་རང་ཚིག་ཁོག་བཙོང་མཁན་ཡིན་པ་མིན་པ། མ་རེད། ཡོང་ང་ད་བྱས་ན་སྒོར་མོ་130བྱས་ཁྱེད་རང་བཙོང་ཆོག་ཡོང་ང་། ད་བྱས་ན་ད་ག་གཏན་འཁེལ་བྱེད་ཤོག 130། ད་བྱས་ན་ཨ་ཀྱེ་ལགས་ཀྱིས་ཡིན་གཅིག་མིན་གཅིག་བུ་མོ་ཡག་པོ་ཞིག་ཡོད་པ་ཡིན་ན་ང་ངོ་སྤྲོད་བྱས། དེ་ནས་ངའི་ཚིག་གོ་དེ་ཁྱེད་རང་གི་ལག་ནང་འབྱོར་བ་དང་ཡིན་གཅིག་མིན་གཅིག་ཐད་གཏོང་གནང་རོགས། བཀྲ་ཤིས་བདེ་ལེགས་ཀྱི་ཚིག་གོ་དེ་བཀྲ་ཤིས་བདེ་ལེགས་དང་གཅིག་པ་རེད་ཤག་ཞིམ་པོ་ཞེ་དྲག་འདུག་ཅེས་གསུངས་ཨ། འོ་ཙི་ལགས་དེ་ལོས་སྐྱོ། བརྒྱ་ཆ་བརྒྱ་རུང་། སྣང་དག་ཁ་ར་ཙིག་མ་གོ་ས། དེ་བྱས་ན།